བློ་དགའ་རང་བཙན་ལགས་སོ་སོའི་སྒེར་གྱི་ཐོག་ལ་ཡིན་པ་ཡིན་ན་ཡང་གྲོགས་པོ་ཡིན། གྲོགས་པོ་ཆགས་ཡ་དེ་ཡང་ཟ་རེས་འཐུང་རེས་ཀྱི་གྲོགས་པོ་དེ་མིན། ཚིག་གཉིས་ཀྱི་ཐོག་ནས་ང་གཉིས་གྲོགས་པོ་ཆགས་དགོས་ཡོད་རེད། བློས་ཐུབ་ཆགས་དགོས་ཡོད་རེད། མ་གྲོངས་ཀྱི་སྔོན་ལ་ཡ་ཁ་པར་བཏང་སྟེ་ཁྱེད་རང་ཕྱག་ལས་མང་པོ་ཞུ་ཡག་གི་གོ་སྐབས་བྱུང་སོང་། ཚིག་གཉིས་དེ་ག་རེ་རེད་ཟེར་བ་ཡིན་ན། ང་གཉིས་ཆོས་བརྒྱུད་ཀྱི་ཐོག་ནས་གྲོགས་པོ་ཆགས་འཇོག་མ་རེད། ཆོལ་ཁ་གི་ཐོག་ནས་གྲོགས་པོ་ཆགས་འཇོག་མ་རེད། ཚིག་གཉིས་ཀྱི་ཐོག་ནས་ང་རང་ཚོ་གང་ག་ཡིད་ཆེས་ཡོང་བ་ཡོད་རེད། གྲོགས་པོ་ཆགས་ཡོད་རེད། ཚིག་གཉིས་དེ་ག་རེ་རེད། རང་བཙན་ཟེར་ཡ་དེ་རེད། སོ་སོ་རང་ཉིད་ཡིན་པའི་ནས་རང་བཙན་ཐོབ་ཚོད་པ་ཅིག་ཡིན་ལ། ཁོང་མཉམ་དུ་ཨ་རི་ཝ་ཤིང་ཏོན་གཙོས་པའི་ལས་འགུལ་མང་པོ་ལ་ཡང་མཉམ་ཞུགས་བྱས། རང་བཙན་ཚོགས་འདུ་མང་པོ་བྱས་མྱོང་ཡོད། ཧ་ཅང་གི་ཁུལ་གྱི་སེམས་ཚོར་དེ་གི་ཐོག་ནས་བཀའ་མོལ་ཞུས་པ་ཡིན་ན། ང་ཚོ་མིག་ལ་མཆི་མ་འབུར་ཡ་རང་རེད། དེ་བྱེད་དུས་དེ་ཡང་བརྗེད་པ་མ་དགོས་པའི་ཐོག་ནས། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡང་དཀའ་ངལ་གཅིག་གི་ཐོག་ནས་རྣམ་པ་ཚོ་ལ་ཞུས་པ་ཡིན་ན། རང་བཙན་བློ་དགའ་ལགས་ཀྱི་ཁ་ཚོན་ཞེ་ཆེན་སྐར་མ་6་ཡོད་རེད། སྐར་མ་6་དེ། ཚོགས་པ་སྐྱིད་སྡུག་ཡིན་པ་ཡིན་ན་རེད། གནད་ཡོད་མི་སྣ་ཡིན་པ་ཡིན་ན་རེད། ཁོང་གི་ཞེ་ཆེན་དེ་ཡིན་པ་ཡིན་ན་ཡང་། དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ལ་བསྡད་མཁན་ནང་བཞིན་གྱི་བཟོ་ལྟ་བཟོ། སྙན་ངག་ནང་བཞིན་གོ་བ་བརྒྱབ་ནས་མང་པོ་ཅིག་མཐོང་འདུག་གི་འདུག་དེ་གིས་ང་སེམས་པ་ཕངས་ཤོས་དེ། ཁོང་གིས་ང་ཚོ་ལ་ཡ་སྐར་མ་6་བྱས་པ་ནང་ལོགས་ལ་ཡ་གནད་དོན་གཉིས་མ་གཏོགས་ཡོད་མ་རེད། རྣམ་པ་ཚོ་ལ་ཡ་ངས་ཞུས་པ་ཡིན་ན། གནད་དོན་གཉིས་དེ། གནད་དོན་དང་པོ་དེ་ང་ཚོ་ལ་འབོད་སྐུལ་དེ་རེད། འབོད་སྐུལ་ག་རེ་རེད། བཙན་བྱོལ་ལ་ཡོད་པའི་ང་ཚོ་བོད་རིགས་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་དང་། ཆོལ་ཁ་ཆོས་ལུགས་མ་རྩོད་རོགས་གནང་ཟེར་ཏེ་ཁོས་ང་ཚོ་ལ་འབོད་སྐུལ་དེ། འབོད་སྐུལ་གྱི་མཐའ་ལ་ཡང་ང་ཚོ་ལ་རེ་བ་ཅི་ཡོད། དེ་མང་ཞུ་དགོས་ཀྱི་ཡོད་མ། དེ་སྙན་ངག་མ་རེད། རེ་བ་དེ་ག་རེ་རེད། བཙན་བྱོལ་ལ་ཡོད་པའི་བོད་པ་ཚོས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། བོད་རང་བཙན་གྱི་ལས་འགུལ་སྤེལ་རོགས་གནང་། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་གནང་། རྣམ་པ་ཚོ་གཉིས་དེ་ཕར་འགྲོ་ནས་གཟིགས་བསྡད་རོགས། ཁོང་གིས་བཀའ་མོལ་གསུངས་པའི་སྐབས་ལ་ཡ་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་གཟིགས་ཟེར་ས་དེ་དེ་ག་ཐུག་རེད་དམ། རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་གནང་། ཐུགས་རྗེ་གཟིགས། ལག་གཉིས་ཐལ་མོ་སྦྱར་ནས་གསུངས་འདུག་དེ་ལས་སྤྲོས་ནས་མང་པོ་གཅིག་གི་ཐོག་ནས་ཡར་འཐེན་མར་འཐེན་བྱས་བསྡད་ཡ་དེ་བྱས་ཡོང་དུས་སྒང་ལ་ང་ཚོར་དཀའ་ངལ་ག་རེ་ཡོད། གཞིས་བཞུགས་བོད་མི་157་གྱི་སྐུ་གཟུགས་མཆོད་མེ་ཕུལ་ཡ་དེ་ཡང་ཁོང་རྣམ་པ་ཚོས་མཆོད་མེ་ཕུལ་བའི་སྐབས་ལ་ཡ་ཞེ་ཆེན་དེ་ཚོ་བཙན་བྱོལ་ནང་ལོགས་ལ་ཡ་སོ་སོའི་ལངས་ཕྱོགས་ཀྱི་ཐོག་ནས་ཡར་མར་བཟོ་ལྟ་བཟོ་དགོས་ཡ་ཟེར་བ་བསམ་པའི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་བྱས་ཏེ་མ་འོངས་པ་ལ་དེ་ཚོ་དོ་ཕོག་མ་འགྲོ་ཡ་ཆེད་དུ་གནད་ཡོད་མི་སྣ་ཡིན་ཟེར་མཁན་ཡིན་པ་ཡིན་ན་རེད། ལྷག་པར་དུ་ཚོགས་པ་སྒྲིག་འཛུགས་ལས་འགུལ་སྣེ་ཁྲིད་པ་དེ་ཚོའི་གྲངས་ཀྱི་དེ་ཚོ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་དེ་ཡིན། ཁོང་གིས་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། ཕྱག་ལས་གནང་རོགས་གནང་། མཐའ་མ་གདོང་དེ་ག་རེ་བྱེད་རོགས། ང་རང་ཚོ་ལ་ཅི་ཡང་མེད་པ་དེ་རང་བཙན་མེད་ནི་རེད་ད། གཞིས་བཞུགས་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་། གཞིས་བཞུགས་བོད་མི་ཚོ་ལ་སྨྲ་བརྗོད་རང་དབང་། གོང་ས་མཆོག་གི་སྐུ་པར་ཡང་བཞག་ཡ་མེད་དེ་ང་ཚོ་རང་བཙན་མེད་ནི་རེད་ད། རང་བཙན་ཡོད་ན་ང་ཚོ་ལ་ཆ་ཚང་ཡོད་རེད་ད་ཟེར་ཏེ་བློ་དགའ་ལགས་ཀྱིས་ང་ཚོ་ལ་ཞལ་ཆེམས་དེ་རེད། མཐའ་མའི་གདོང་དེ་བརྗེད་ཡོང་དུས་སྒང་ལ་ཡ་ཁོང་ག་རེ་གསུངས་ཤག་བོད་རྒྱལ་ལོ། བོད་རྒྱལ་ལོ་ཟེར་ཡ་དེ་བྱས། ཨ་ནི་བོད་རང་བཙན་རྒྱལ་ལོ་ཟེར་ཡ་དེ་ཁོང་གིས་ང་ཚོ་ལ་ཡ་ཞལ་ཆེམས་དེ་རེད། ཞལ་ཆེམས་དེ་གང་ག་གི་སེམས་ལ་བཞག་པའི་ཐོག་ནས་མ་འོངས་པ་ལ་ཡ་ད་རིང་འདི་ང་ཚོ་ཚོར་བ་གློ་བུར་བ་མ་ཡིན་པ་མུ་མཐུད་ནས། ལྷག་པར་དུ་མི་རབས་གཞོན་པ་ཚོ་ཡིན་པ་ཡིན་ན་ཡང་། ད་རིང་ང་ཚོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དེ་དང་འབྲེལ་བའི་ཐོག་ནས་ཁ་སྣོན་གཅིག་ངས་རྣམ་པ་ཚོ་ལ་དྲན་སྐུལ་ཞུ་བ་ཡིན་ན། དགྲ་བོ་རྒྱ་དམར་གཞུང་གིས་ཕྱི་ཟླ་7་པའི་ཏ་རིག་1་ལ་ཡང་མི་རིགས་མཐུན་སྒྲིལ་ཡར་ཐོན་ཟེར་ཏེ་ཁྲིམས་གཞི་དེ་གི་ཐོག་ནས་ང་ཚོ་བོད་མི་རིགས་རྩ་མེད་བཏང་ཡག་གི་ཀོ་ལོང་དེ་འཁོར་འདུག་ཡོད། དེ་བྱས་དུས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ཡང་དགྲ་བོ་རྒྱ་དམར་གཞུང་ལ་རེ་བ་བྱས་པ་ཡིན་ན་དོན་དག་ཐོན་ས་རེད་པས། སོ་སོའི་གི་བདག་དབང་ཡོད་པའི་ལོ་རྒྱུས་དེ་ང་རང་ཚོ་གི་མར་རྩོད་ལེན་མ་བྱས་ནས་རྒྱ་ནག་གཞུང་ལ་རེ་བ་བྱས་པ་ཡིན་ན་རེ་བ་འགྲུབ་ས་རེད་པས། འོ་དེ་ཚོ་གང་ག་ཐུགས་ལ་བཞག་རོགས་གནང་ཟེར་ཡ་ཡིན། མཐའ་མ་དེ་ལ་ཡ་བོད་རྒྱལ་ལོ། Stand with Tibet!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  ང་བོད་པ་ཡིན། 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 ཨའི་ཏེ་ལོ་ཤི་ཏོ་སི་ཏོ། Tibet now!